ད་ལྟ་ནས་ཡོང་གི་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་ནས་ཡོང་གི་ཡོད་རེད། ཡིན་ན་ཡང་ང་ཚོ་དེ་ཡི་ཐོག་ལ་དཔྱད་ཞིབ་བྱེད་རྒྱུ་དང་། རྟོག་ཞིབ་བྱེད་རྒྱུ་ལ་སོགས་པ་ཤུགས་ཆེ་བ་ཞིག་བཤད་རྒྱུ་ལ་ང་ཚོའི་རྒྱབ་སྐྱོར་བྱེད་མཁན་ཚོས་བྱེད་བསྡད་ཀྱི་འདུག་དེ་མིན་ང་ཚོས་དེའི་ཐོག་ལ་འགན་འཁུར་མཁན་ཚོས་དེའི་ཐོག་འགན་དེ་ཙམ་འཁྱེར་གྱི་མེད་པ་གསལ་པོ་རེད་འདུག་བྱས་ཙང་དེའི་ཐོག་ལ་ང་ཚོས་ལས་འགུལ་ཚོགས་ཆུང་ཞིག་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད་འདུག་ལས་འགུལ་ཚོགས་ཆུང་ཞིག་གནས་ཚུལ་གང་བྱུང་བ་རྣམས་ཇི་མ་ཇི་བཞིན་ཞིག་ཕྱི་ལ་ཕྱིར་བསྒྲགས་བྱེད་ཐུབ་པ་དང་། ལམ་སྟོན་སྤྲད་ཐུབ་རྒྱུ། ང་ཚོས་དུས་ཚོད་རྒྱས་བཅད་ཞིག་གི་ནང་ལས་དོན་དེ་འདྲ་ཞིག་སྤེལ་རྒྱུ་ཡིན་ཞེས་ཐག་བཅད་ནས་ལག་བསྟར་ཞིག་མ་བྱས་ན། ང་ཚོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་མེད་པ་འདྲ་པོ་ཞིག་མཐོང་གི་འདུག་དེ་ནས་ཕྱི་ཟླ་3་པའི་ཚེས་16་གི་གནས་ཚུལ་དེ་བྱུང་བ་ནས་བཟུང་། གཞུང་འབྲེལ་ཡིན་ན་ཡང་རེད། གཞུང་འབྲེལ་མ་ཡིན་པ་ཡིན་ན་ཡང་རེད། རིམ་པས་ལས་རིགས་མང་པོ་ཞིག་བྱས་ཡོད་རེད། དངོས་གནས་རྐུབ་བཙུགས་ཏེ་བསྡད་ཡོད་མ་རེད། བྱས་ཙང་ང་ཚོས་གྲོས་ཆོད་ཅིག་བཞག་གི་རེད། འོན་ཀྱང་དེ་ལས་ལྷག་པ་ཞིག་ང་ཚོས་རྗེས་འདེད་གནང་སྟེ། དབྱིན་ཇིའི་ནང་ཡིན་ན་ follow up ཟེར་གྱི་འདུག་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གསུངས་པ་རེད། སྐུ་ཞབས་ཨ་སི་ཝན་སའིན་ལགས་ཀྱིས་རྒྱབ་སྐྱོར་གནང་བ་རེད། དེ་ནང་བཞིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཨེམ་ཀིར་ཤ་ན་མཆོག་ལ་ཕྱག་ཡིག་བྲིས་པ་རེད། བྱས་ཙང་དེ་ལག་ལེན་འཁེལ་གྱི་འདུག་གམ་མི་འདུག་ང་ཚོས་ངེས་པར་དུ་དཔྱད་ཞིབ་གནང་དགོས། དེ་བཞིན་སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ནས་གསུངས་པ་ནང་བཞིན། ལྕམ་སྐུ་ཨན་ཆན་མཆོག་གིས་གནད་དོན་དེའི་ཐོག་གླེང་སློང་བྱེད་ཀྱི་ཡིན་ཞེས་ཞལ་བཞེས་གནང་བ་དེར་གྲུབ་འབྲས་ག་རེ་བྱུང་ཡོད་དམ། ནུས་པ་ག་རེ་ཐོན་ཡོད་དཔྱད་དགོས། དེ་ནང་བཞིན་དབུས་གཞོན་ནུ་ལྷན་ཚོགས་ཀྱིས་ཟས་བཅད་ངོ་རྒོལ་བྱས་པ་དེ་མཚམས་འཇོག་བྱས་པ་རེད། དངོས་གནས་གཞུང་ཚབ་ཁག་མང་པོ་ཞིག་གི་སྐུ་ཚབ་རྣམ་པ་ཕེབས་ནས་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན་གསུངས་ཡོད་རེད། དེ་བཞིན་གཞོན་ནུ་ལྷན་ཚོགས་གཅིག་པུ་ཞིག་ལ་མ་བཞག་པར་བྱས་ནས། ང་རང་ཚོ་ཚང་མས་དེའི་ཐོག་ལ་རྗེས་འདེད་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་མཐའ་མ་དེ་ལ་ང་ཚོ་ཚང་མ་སྐབས་15་པའི་མི་མང་གི་སྐུ་ཚབ་རེད། དངོས་གནས་ངས་ག་དུས་ཡིན་ན་ཡང་ཞུས་བསྡད་ཀྱི་ཡོད། གྲོས་ཚོགས་ནང་ལོགས་ལ་དུས་ཚོད་ཤུགས་ཆེ་བ་ཞིག་བོད་ནང་ཡོད་པའི་གཞིས་ལུས་རྒྱ་ཆེའི་མི་མང་གི་གནས་སྟངས་དང་། དེའི་དཀའ་ངལ་སེལ་ཐབས་ཐོག་ལ་དུས་ཚོད་བཏང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་གཞན་ཡང་ད་རེས་ཀྱི་གྲོས་ཆོད་དང་པོ་དེ་དེའི་ཐོག་ལ་ཡིན་པ་དེ་ང་རང་ཧ་ཅང་དགའ་པོ་བྱུང་སོང་། བྱས་ཙང་གྲོས་ཆོད་འདོན་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། རྒྱབ་སྐྱོར་གནང་མཁན་སྤྱི་འཐུས་ནོར་བུ་ཚེ་རིང་ ལགས་གཉིས་ལ་ངའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་། ཡིག་ཆ་ཨང་གསུམ་པ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་དེ་ལ་སྙིང་ཐག་པ་ནས་རྒྱབ་སྐྱོར་ཞུ་བཞིན་ཡོད། དེ་གྲོས་ཚོགས་སྐབས་15པའི་ཐེངས་དང་པོ་ལ་བསྣམས་ཕེབས་པ་དེ་ལ་དགའ་པོ་ཞེ་དྲག་བྱུང་ཞུ་རྒྱུ་ཡིན། རྔ་པ་ཀིརྟི་དགོན་པ་གཅིག་པོ་མ་རེད། རྔ་པའི་ནང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་པ་དེ་ཉེ་ཆར་བྱུང་བཞག་པ་ཞིག་མ་རེད། 2008ཀྱི་ས་བྱི་ཞི་རྒོལ་ཆེན་མོ་ནས་བཟུང་། ཉེ་ཆར་ཕྱི་ཟླ་གསུམ་པའི་ནང་དགེ་འདུན་པ་ཕུན་ཚོགས་ལགས་ནས་རང་གི་ལུས་སྲོག་བློས་བཏང་གནང་སྟེ། ད་ལྟ་རྔ་པ་ཧང་སངས་པའི་དཀའ་ངལ་ཞིག་འཕྲད་དེ་ཡོད་པ་རེད། དགོན་པ་ཚང་མ་དམག་མིས་བསྐོར་ནས་འགུལ་ས་མེད་པ་ཞིག་བཟོས་ནས་དེ་འདྲའི་གནས་སྟངས་ཛ་དྲག་པོ་ཞིག་ཆགས་བསྡད་ཡོད་པ་རེད། དེ་འདྲའི་གནས་སྟངས་སྒང་ལ། བཙན་བྱོལ་ནང་ནས་ཚོགས་པ་ཁག་ཚང་མས་ལས་འགུལ་སོགས་གང་ལ་གང་འཚམ་ཞིག་གནང་ཡོད་པ་རེད། ང་ཚོས་འདི་ནས་མར་གོམ་བགྲོད་བྱས་ཡོད་པ་རེད། དེའི་སྐབས་སུ་རྔ་པ་ནས་ཁྱད་པར་གནང་བ་ཞིག་གསལ་པོ་བྱས་ནས་ཞུ་འདོད་བྱུང་། ང་འདི་ནས་མར་གོམ་བགྲོད་བྱེད་པའི་སྐབས་སུ། རྔ་པའི་ནང་ལ་དཀའ་ངལ་ཆེན་པོ་ཞིག་ཡོད་ཅེས་གསལ་བསྒྲགས་བྱེད་བཞིན། རྒྱལ་སྤྱིའི་སྟེང་ནས་དོ་སྣང་དང་རྒྱབ་སྐྱོར་གནང་རོགས་ཞེས་དྲིལ་བསྒྲགས་བྱས་ནས་ཕྱིན་པ་རེད། སྐབས་དེར་རྔ་པ་ནས་ཁྱད་པར་གནང་བཞིན་འདུག་དེ་དུས། ཁོང་ཚོས་གསུང་རྒྱུར། ཁྱོད་ཚོ་དེ་ནས་མར་ཕེབས་དུས། ལངས་ཕྱོགས་ཤིག་ནོར་བཞིན་འདུག་ང་ཚོས་ཞུ་རྒྱུ་ནི། རྔ་པའི་ནང་ལ་དཀའ་ངལ་ཡོད་བཞིན་པ་དེ་གཅིག་པོ་སེལ་ཐབས་ཤིག་མིན། ང་ཚོའི་དཀའ་ངལ་དེ། རྒྱ་མིས་ང་ཚོར་གང་ལབ་པ་དེ་ཉན་ནས་ལག་བསྟར་བྱེད་ལབ་པ་དེ་བྱས་པ་ཡིན་ན། ང་ཚོའི་དཀའ་ངལ་དེ་ང་ཚོས་སེལ་ཐུབ་རེད། ཡིན་ན་ཡང་ང་ཚོར་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད། དེ་བཙན་བྱོལ་ན་ཡོད་པའི་བོད་རིགས་སྤུན་ཟླ་ཚང་མས་དེ་བེད་སྤྱོད་བཏང་སྟེ་རྒྱལ་བ་རིན་པོ་ཆེ་བོད་རྒྱ་གཉིས་ཆར་སྨན་པའི་ལམ་དབུ་མ་ཞིག་བསྟན་ཡོད་པ་རེད། ཡིན་ན་ཡང་བོད་ནང་ལ་སྡུག་དཀའ་ངལ་འཕྲད་ཀྱི་འདུག་ཅེས་ཁྱོད་ཚོས་གསལ་བསྒྲགས་ཡག་པོ་ཞིག་བྱོས། གང་ལྟར། ཁོང་ཚོའི་སྙིང་སྟོབས་དེ་ཚོད་དཔག་བྱེད་དཀའ་བ་དེ་འདྲ་ཞིག་ཞུ་རྒྱུ་ཡིན། དེ་བཞིན་རྔ་པར་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་པ་རེད། ད་ལྟ་གྲྭ་པ་གཞོན་པ་དང་། གྲྭ་པ་གཞོན་པ་དང་མི་ཉུང་བ་ཙམ་འགོ་ཁྲིད་ཐུབ་མཁན་རེད་བསམ་པ་དེ་ཚོ་ཚང་མ་འཛིན་བཟུང་བྱེད་བཞིན་པ་ང་ཚོས་ཤེས་གསལ་རེད། རྒྱ་མིའི་དངོས་ཡོད་ཀྱི་སྲིད་བྱུས་ག་རེ་རེད་ཟེར་ན། ང་ཚོ་བོད་པ་ཚང་མ་གཙང་མ་བཟོ་རྒྱུའི་སྲིད་བྱུས་ཤིག་བཟུང་བསྡད་ཡོད་པ་རེད། དེ་བཞིན། རྒྱ་མི་ཚོས་བོད་པར་གདུག་རྩུབ་མང་པོ་བཏང་བ་ཡིན་ན། ཁོང་ཚོ་ཤེས་ནས། མ་ཆགས་ཏེ་ཁ་རོག་སྡོད་ཀྱི་རེད་བསམ་བཞིན་ཡོད་པ་རེད། རྩོམ་པ་པོ་འོད་ཟེར་ལགས་ཀྱིས་གསུངས་པ་བཞིན། གདུག་རྩུབ་ག་ཚོད་བཏང་བ་ཡིན་ན་ཡང་། བོད་ནང་གི་དགོན་སྡེ་ཚང་མ་རྔ་པ་ཀིརྟི་དགོན་དུ་འགྱུར་གྱི་རེད་ཅེས་གསུངས་པ་དེ་ དངོས་གནས་བདེན་པ་རེད་བསམ་བཞིན་འདུག་གང་ལྟར་ཁོང་ཚོས་ང་ཚོ་བཙན་བྱོལ་དུ་ཡོད་པ་ཚོར་རེ་བ་ཤུགས་ཆེན་པོ་ཞིག་བཅོལ་བསྡད་ཡོད་པ་རེད། བྱས་ཙང་ང་ཚོ་ཚང་མས་ཙག་ཙིག་དེ་ཚོ་ཕར་བཞག་ནས། ང་ཚོའི་བསམ་བློ། ང་ཚོའི་རྩ་དོན་སྒང་ལ་ནུས་ཤུགས་གཅིག་སྒྲིལ་གྱི་ནུས་པ་འདོན་རྒྱུ་དུས་ལ་བབ་འདུག་བསམ་བཞིན་འདུག་ད་ལྟ་འདིར་གྲོས་ཆོད་དེ་འདྲ་ཞིག་བཞག་པར་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡོད། དེའི་སྒང་ལ་གྲོས་ཚོགས་ནས་གོམ་པ་ཞིག་སྤོས་ནས་ག་རེ་ཡིན་ན་ཡང་གཅིག་གནང་དགོས་ཀྱི་རེད་བསམ་བཞིན་ཡོད། ཐུགས་རྗེ་ཆེ་གནང་། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་152། སྤྱི་འཐུས་རོང་པོ་བློ་བཟང་སྙན་གྲགས་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་ཆོད་ཡིག་ཆ་ཨང་གསུམ་པར་རྒྱབ་སྐྱོར་ཞུ་བཞིན་ཡོད། རྒྱབ་སྐྱོར་མ་ཞུས་གོང་དུ་དང་པོར། སྐབས་15པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ། ཆབ་སྲིད་ཀྱི་ལས་དབང་གི་ཐོག་ནས་མི་རིགས་ཤིག་གི་ཆག་འཇིག་གི་བདེ་བ་དང་སྡུག་བསྔལ་ཉམས་མྱོང་གི་གྲོས་ཚོགས་ཀྱི་སྟེང་དུ་མཉམ་འཛོམས་བྱུང་བའི་སྤུན་གྲོགས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། གཞུང་འབྲེལ་གྲོས་ཆོད་འདིའི་སྔོན་གླེང་གི་ཚིག་དོན་ཁག་དང་དེ་བཞིན་དངོས་གཞིའི་གྲོས་ཆོད་ཚང་མར་རྒྱབ་སྐྱོར་ཞུ་བཞིན་ཡོད། ཡིན་ན་ཡང་། དེའི་ནང་ལ་ཚིག་གི་ཆ་ནས། གྲྭ་ཕུན་ཚོགས་རང་ལུས་མེར་སྲེག་གི་རྐྱེན་འདས་སུ་གྱུར་བ་ཞེས་པ་དེ། སྤྱིར་བཏང་གྲྭ་ཕུན་ཚོགས་ཡོངས་གྲགས་ཤིག་ཆགས་ཀྱི་འདུག་ཀྱང་། འབྲེལ་ཡོད་ཚོར་བཀའ་འདྲི་ཞུས་པའི་སྐབས་སུ། གྲྭ་བློ་བཟང་ཕུན་ཚོགས་རེད་འདུག་དེ་ཡིན་དུས་དོན་གྱི་སླད་དུ་མཚན་ཡོངས་སུ་རྫོགས་ནས་སྨོས་ན། ཁོང་ལོ་རྒྱུས་ཀྱི་ནང་འཁོད་པ་ཡིན་ཙང་། བློ་བཟང་ཕུན་ཚོགས་ཞེས་འགོད་ཐུབ་པ་ཡིན་ན་ཁྱད་པར་ཞིག་ཡོང་གི་ཡོད་པ་རེད་བསམ་བཞིན་འདུག་དེ་ནས་དངོས་གཞི་གྲོས་ཆོད་ཀྱི་ནང་ལ། དངོས་དོན་བདེན་འཛིན་རྟོག་ཞིབ་སླད། ཅེས་པའི་ཚིག་དེས། བདེན་འཛིན་ཞེས་པ་དེ། བདེན་འཛིན་ཞེས་པ་དེ། བདེན། བྲིས་དགོས་ས་རེད། གྲོས་ཚོགས་ཐོག་ལ་མ་ཞུས་པ་ཡིན་ན་དེ་ཡིག་ཆའི་སྒང་ལ་ལྷག་པ་ཡིན་དུས། དེ་འགྲིག་གི་ཨ་ཡོད། འགྲིག་གི་ཡོད་དམ། བསམ་བསམ་ཞིག་ཤར་སོང་། དེ་ནས་རྒྱབ་སྐྱོར་ཞུ་དགོས་པའི་རྒྱུ་མཚན། རྒྱབ་ལྗོངས་ཀྱི་གནས་ཚུལ་དང་། དེ་བཞིན་གྲོས་ཚོགས་ཀྱི་ཐོག་ལ་མི་མང་གི་སྐུ་ཚབ་ཅིག་ཡིན་པའི་ཆ་ནས་སོ་སོའི་བསམ་ཚུལ་དང་རྣམ་འགྱུར་སྟོན་དགོས་པ་དེ་དུས་ནས་དུས་སུ་མ་བྱས་པ་ཡིན་ན་ལོ་རྒྱུས་ཀྱིས་རྗེས་ཟིན་ཐུབ་ཀྱི་མེད་པ་ཡིན་དུས་རྣམ་འགྱུར་ཞིག་སྟོན་དགོས་དུས། དོན་ཚན་དང་པོ་དེ་གང་ཡིན་ཞུ་ན། རྒྱ་ནག་གིས་འཁྱོག་པའི་དྲིལ་བསྒྲགས་ཀྱི་རྗེས་ཟིན་ཐུབ་པ་ཞིག་བྱེད་དགོས་པ་ཧ་ཅང་གལ་ཆེན་པོ་ཞིག་རེད་བསམ་བཞིན་འདུག་ང་ཚོ་རྗེས་འདེད་དང་རྗེས་ཟིན་ཐུབ་པ་ག་རེ་ཡིན་ན་ཡང་ཁྱད་པར་མི་འདུག་ཀྱང་། རྒྱ་ནག་གི་དྲིལ་བསྒྲགས་དེ་དམག་དོན་གྱི་ནུས་ཤུགས་ལས་ཤུགས་ཆེ་བ་ཞིག་ཡོང་གི་ཡོད་པ་རྒྱ་ནག་གི་ཡོངས་གྲགས་ཀྱི་ཡིག་ཆ་དང་། གསང་བའི་ཡིག་ཆ་གང་ལའང་འཁོད་བསྡད་པ་ཞིག་རེད། ཁོང་ཚོས་རི་ཕར་རྒྱབ་ཀྱི་རྡ་རམ་ས་ལའི་རྒྱ་ནག་ལ་འཐབ་རྩོད་ཀྱི་སྲིད་བྱུས་ཀྱི་ཁ་གཏད་དྲིལ་བསྒྲགས་ཀྱི་གཙོ་གནད་དེ་ཁོང་ཚོས་དམག་དོན་གྱི་འཐབ་རྩོད་ཀྱི་དོ་ཡ་ཞིག་ལ་ཆགས་ཀྱི་ཡོད་པ་རེད། དེ་ཡིན་དུས་དྲིལ་བསྒྲགས་ཀྱི་ཐོག་ལ་དཔལ་འབྱོར་གྱི་ནུས་ཤུགས་ཆེན་པོ་ཞིག་གཞུང་འབྲེལ་གྱི་ཐོག་ལ་འགྲོ་བསྡད་ཀྱི་ཡོད་པ་རེད། ང་ཚོས་ངོས་ཟིན་ཐུབ་པ་ཞིག་བྱེད་དགོས་ཀྱི་རེད་བསམ་བཞིན་འདུག་ དེ་དང་འབྲེལ་ནས་ང་ཚོ་གཞུང་འབྲེལ་གྱི་གྲོས་ཆོད་བཞག་ཙམ་མ་ཟད། འབོད་སྐུལ་ཞུ་དགོས་སར་འབོད་སྐུལ་དང་། ཁྲིམས་གཏུག་བྱེད་དགོས་སར་ཁྲིམས་གཏུག་བྱེད། ཁྲིམས་གཏུག་བྱེད་ས་དེ་ཡང་རྒྱལ་སྤྱིའི་ཁྲིམས་ཁང་། དེ་བཞིན་རྒྱ་ནག་གི་མི་རིགས་རང་སྐྱོང་གི་ཁྲིམས་རེད། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་སྒྲིག་གཞི་ཁག་དང་བསྡུར་བཞིན། ང་ཚོ་དུས་ནས་དུས་སུ་དོན་ཚན་འདི་དང་འགལ་བཞིན་འདུག་ཅེས་པ་ཞིག་རྒྱ་ནག་དབུས་གཞུང་རེད། ས་གནས་གཞུང་རེད། འབྲེལ་ཡོད་ཁག་ལ་དུས་ནས་དུས་སུ་ང་ཚོ་རྗེས་ཟིན་ཐུབ་པ་ཞིག་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་བསམ་བཞིན་འདུག་དོན་ཚན་གཉིས་པ་དེ་གང་ཡིན་ཞུ་ན། དེའི་རྒྱབ་ལོགས་ཀྱི་གནས་ཚུལ་ག་རེ་ཡོང་གི་ཡོད་པ་རེད་ཅེ་ན། སྤྱིར་བཏང་ཆོལ་ཁ་གསུམ་དང་ད་ལྟ་ཁ་ཚ་དགོས་གཏུགས་ཀྱི་མདོ་སྨད་ནང་ལོགས་ཀྱི་རྔ་པ་ཀིརྟི་དགོན་དང་རྔ་པ་ཀིརྟི་དགོན་པ་ལབ་དུས་མདོ་སྨད་ནང་ལ་མཁྱེན་མཁན་ཡོད་པ་རེད། མ་མཁྱེན་མཁན། མ་མཁྱེན་མཁན་ཡོད་པ་རེད། ཀིརྟི་དགོན་པ་ཟེར་དུས་ད་ལྟའི་ཆར་མདོ་སྨད་ནང་ལོགས་ཀྱི་དགེ་ལུགས་ཀྱི་དགོན་པ་ཆེ་ཤོས་ཤིག་ཆགས་བསྡད་ཡོད་པ་རེད། གྲྭ་གྲངས་མང་ཤོས་3000་ལྷག་ཅིག་ལྷག་པར་དུ་མདོ་སྔགས་རིག་གནས་དང་བཅས་པའི་འཆད་ཉན་གང་ལ་གང་འཚམ་རྐང་ཚུགས་ཐུབ་པ་ཆགས་བསྡད་ཡོད་པ་རེད། དེ་ཡིན་དུས། རྒྱ་ནག་གིས་མའོ་ཡི་སྐབས་སུ་ག་རེ་བྱེད་བཞིན་ཡོད་པ་རེད་ཅེ་ན། བོད་པའི་སྲོག་རྩ་དེ་ཆོས་དང་རིག་གཞུང་ཡིན་ཙང་། ཆོས་དང་རིག་གཞུང་རྩ་མེད་དུ་བཟོ་རྒྱུའི་ཐབས་ཇུས་དེ་དྲག་པོའི་ཐབས་ཤེས་འདིང་བཞིན་ཡོད་པ་རེད། ཏེང་ཞའོ་ཕིང་གི་སྐབས་སུ་ཞི་དྲག་གཉིས་འཛོམས་ཀྱི་ཐབས་ཤེས་འདིང་བཞིན་ཡོད་པ་རེད། ཅང་གི་སྐབས་སུ་དཔལ་འབྱོར་གྱི་བསླུ་བྲིད་བཏང་ནས་བོད་ཀྱི་ཆོས་དང་རིག་གཞུང་བཟོ་བཅོས་རྒྱབ་རྒྱུ་དང་། དེ་བཞིན་དཔལ་འབྱོར་གྱི་སྟེང་ནས་ཁྲ་ཁྲ་སིང་སིང་དང་ལྷག་པར་དུ་ཆོས་དང་རིག་གཞུང་གི་ལྟེ་གནས་ཀྱི་དགོན་པ་ཁག་གི་གྲྭ་བཙུན་གྱི་བསམ་བློ་དེ་ཕྱི་རོལ་དུ་གཡེང་བཅུག་པ་ཞིག་དང་། དེ་བཞིན་དད་ལྡན་གྱི་ཆེ་མཐོང་བརླག་པའི་ཐབས་ཤེས་ཤིག་འདིང་གི་ཡོད་པ་རེད། ཧུ་ཡའོ་སྐབས་སུ་འཆམ་མཐུན་གྱི་དར་ཆ་འཕྱར་ནས་མི་རིགས་གཅིག་གྱུར་ཏེ་མི་རིགས་ཡོངས་རྫོགས་རྒྱ་རིགས་ཅན་དུ་བསྒྱུར་རྒྱུར་ཐབས་ཤེས་ཤིག་འདིང་གི་ཡོད་པ་རེད། དེ་བྱེད་རྒྱུ་ག་རེ་བྱེད་བཞིན་ཡོད་པ་རེད་ཅེས་ཟེར་ན། གོ་སྐབས་བཙལ་ནས་གཅིག་གྱུར་བྱེད་དགོས་པ་ཡིན་དུས། རིག་གཞུང་གི་ལྟེ་གནས་ཁག་གི་དགོན་པའི་ནང་ལ་ཟིང་སློང་ཐུབ་རྒྱུའི་འཆར་གཞི་ཞིག་འདིང་གི་ཡོད་པ་རེད། ཇི་ཙམ་ཞིག་ཟིང་སློང་ཐུབ་པ་ཡིན་ན། དེ་ཙམ་གྱིས་དྲག་གནོན་བྱས་ནས་མི་རིགས་ཀྱི་རིག་གཞུང་གི་ལྟེ་གནས་ཀྱི་དགོན་སྡེ་ཁག་གཏོར་བཤིག་གཏོང་རྒྱུ་དང་། འཆམ་མཐུན་མེད་པ་བཟོ་རྒྱུ། སེམས་པ་འཁྲུལ་བ་བཟོ་རྒྱུ། དེ་དང་འབྲེལ་ནས་དགོན་པ་ཁག་གི་ལྟེ་གནས་དང་ལྟེ་གནས་དད་ལྡན་མང་ཚོགས་ཀྱི་བསམ་བློའི་ནང་ལ་འགུལ་སྐྱོད་ཐེབས་འཇུག་རྒྱུའི་འཆར་གཞི་ཞིག་བཟོ་བསྡད་ཡོད་པ་རེད། བྱས་ཙང་ང་ཚོས་དུས་ནས་དུས་སུ་རང་བཞིན་གྱིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདིར་རྒྱབ་སྐྱོར་གྱི་འབོད་སྐུལ་ཞུ་བ་དང་ཆབས་ཅིག་ཏུ། བོད་ནང་གི་དགོན་སྡེ་ཁག་ལའང་ལམ་སྟོན་གྱི་བྱེད་ཐབས་མ་ནོར་བ་ཞིག་དུས་ནས་དུས་སུ་དགོས་ཀྱི་རེད་བསམ་བཞིན་འདུག་དེ་མ་ཡིན་པར་ག་རེ་རེད་ཟེར་ན། ངས་འབྲེལ་ཡོད་ཀྱི་དཔེ་མཚོན་ཞིག་ཞུས་པ་ཡིན་ན། ཕྱི་རྒོལ་ཆེན་མོ་བྱུང་བའི་རྗེས་སུ་ང་ཚོའི་འབྲེལ་ཡོད་གནས་སྐོར་བ་དེ་འདྲ་ཡོང་བའི་སྐབས་སུ་བཀའ་མོལ་ཞུ་རྒྱུ་བྱུང་། ཁྱེད་རང་ཚོ་སྙིང་སྟོབས་ཆེན་པོ་དང་དངོས་གནས་དྲང་གནས་མི་རིགས་ཀྱི་ལ་རྒྱ་འཛིན་མཁན། མི་རིགས་འདིའི་བདེ་བ་སྡུག་བསྔལ་དང་ཆེས་གནད་འགག་ཅན་གྱི་དུས་ཚོད་འདིར་ཐུག་པའི་སྐབས་སུ། གདོང་ལེན་བྱས་ནས་ཧ་ལས་པ་རེད་ཅེས་བསྔགས་བརྗོད་བྱེད་པའི་སྐབས་སུ། ཁོང་ཚོས་མགོ་གཡུག་ནས་རྩ་བ་ཉིད་ནས་དེ་འདྲ་མ་རེད། འུ་ཐུག་པ་རེད་མ་གཏོགས་སྙིང་སྟོབས་ཤིག་རྩ་བ་ཉིད་ནས་མ་རེད། ཆེད་མངགས་ཀྱིས་དགོན་པར་ཡོང་ནས་དམག་གི་གྲལ་བསྒྲིགས་ནས་རྔམ་བརྗིད་རྔམ་པ་དང་། དཔུང་ཤེད་རྔམ་པ་དེ་འདྲ་བྱས་ཡོང་དུས་སྡོད་མ་ཚུགས་པ་རེད། འུ་ཐུག་ནས་ཡར་ལངས་ཏེ་སྐད་འབོད་རྒྱག་བཞིན་ཡོད་པ་རེད་མ་གཏོགས། རྒྱ་མིར་དེ་འདྲའི་དཔུང་སྟོབས་ཤིག་ཡོད་པ་ང་ཚོས་ཧ་མ་གོ་བར་དེ་འདྲ་བྱེད་བཞིན་ཡོད་པ་མ་རེད། ང་ཚོ་སྙིང་སྟོབས་ཤིག་གིས་དེ་འདྲ་བྱམས་ལངས་བྱས་པ་ཡོད་མ་རེད། འུ་ཐུག་ནས་ལངས་ཀྱི་ཡོད་པ་རེད་ཅེས་ཟེར། བྱས་ཙང་ང་ཚོ་འདིའི་བར་ལ་སྲིད་བྱུས་ཀྱི་ཁ་ཕྱོགས་ཤིག་བཟོ་རྒྱུ་དང་ལམ་ཁ་ཞིག་བཟོ་རྒྱུ་ཧ་ཅང་གལ་ཆེན་པོ་རེད་བསམ་བཞིན་འདུག་ཐེངས་དང་པོར། ཐེངས་དང་པོའི་གཏམ་བཤད་ཀྱི་གོ་སྐབས་གནང་པ་ཡིན་དུས་ཞེ་དྲག་ཞིག་ཡོང་གི་མི་འདུག་དེའི་ཕྱིར་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། དེ་རང་ལ་མཚམས་འཇོག་གི་ཡིན། སྤྱི་འཐུས་བུ་མོ་ཚེ་རིང་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་སྐབས་15པའི་ཚོགས་དུས་དང་པོའི་ནང་དུ་གྲོས་ཆོད་དེ་ལ་རྒྱབ་སྐྱོར་ཞུ་རྒྱུ་དང་སྦྲགས། རྒྱབ་སྐྱོར་ཞུ་དགོས་པའི་རྒྱབ་ལྗོངས་དང་གནས་ཚུལ་མང་པོ་ཞིག་ད་ནངས་ཞོགས་པར་བཀའ་གནང་གྲུབ་སོང་། དེ་དག་གཅིག་མཚུངས་བྱས་རྒྱབ་སྐྱོར་ཞུ་གི་ཡོད། ངས་དེའི་དོན་དུ་ལས་འགུལ་སྤེལ་ཕྱོགས་ཀྱི་སྐོར་ལ་བསམ་འཆར་ཐུང་ཐུང་ཞིག་ཞུ་རྒྱུ་ཡིན། ད་ནངས་ཞོགས་པར་བཀའ་མོལ་བྱུང་བ་ལྟར། གྲོས་ཆོད་ནང་དུ་འབོད་སྐུལ་ཞུ་ཡུལ་དེ་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་བསྡད་པ་ཡིན་ན། ཕན་ཐོགས་མེད་པ་དེ་གསལ་པོ་ཆགས་ཀྱི་འདུག་དེའི་སྐོར་ལ་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ནང་ནས་རྒྱབ་སྐྱོར་རོགས་རམ་ཞུ་དགོས་ཀྱི་འདུག་ཟེར་བ་དེར། སྤྱིར་བཏང་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱུང་རིམ་ནང་ལ་བལྟས་པ་ཡིན་ན། ཆབ་སྲིད་རྩོད་ས་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་འཛམ་བུ་གླིང་ནང་གི་རྒྱལ་ཁབ་ཚང་མས་བསམ་འཆར་སྤུངས་སའི་གཞུང་ཞིག་ཡིན་སྟབས། དེ་ལ་མུ་མཐུད་ནས་སྒོ་རྡུང་དགོས་རྒྱུ་དེ་གནད་འགག་ཅིག་ཏན་ཏན་ཡིན་རྒྱུ་རེད། ངས་བལྟས་ན། གཙོ་ཆེ་ཤོས་རྒྱབ་སྐྱོར་འཚོལ་ས་དང་ཤུགས་བརྒྱབ་ས་དེ་རྒྱལ་སྤྱིའི་མི་མང་ལ་གནད་དོན་གྱི་རྒྱལ་སྤྱིའི་མི་མང་ལ་གནང་དགོས་ཀྱི་རེད་བསམ་གྱི་འདུག་རྒྱལ་སྤྱིའི་མི་མང་ནང་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་སྐོར་ལ་བསམ་ཚུལ་ཤུགས་ཆེན་པོ་ཡོང་སྡོད་མཁན་ཡོད་པ་དང་། གང་ལྟར་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་རེད་ཅེས་དགོངས་འཆར་ཡོང་མཁན་ཞེ་དྲག་མང་པོ་རེད། དེ་འདྲ་ཡིན་སྟབས། ང་ཚོས་ཁོ་རང་ཚོ་ལ་གང་འདྲ་བྱས་ནས་སྟོན་དགོས་ཀྱི་འདུག་རོགས་རམ་གང་འདྲ་བྱས་འཚོལ་དགོས་མིན་གྱི་ཐོག་ཏུ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ཀིརྟི་དགོན་པའི་ནང་དུ་གནས་ཚུལ་བྱུང་བཞག་པ་དེ་ཉེ་ཆར་གྱི་གནས་ཚུལ་རེད། བོད་ནང་ལ་ཛ་དྲག་གི་གནས་སྟངས་དེ་2008ལོ་ནས་ཡིན་པ་དེར་མང་པོས་གསུངས་ཚར་སོང་། དེ་ག་རང་རེད། དེའི་སྐབས་སུ་བཀའ་སྤྱི་གཉིས་ལས་གྲུབ་པའི་ཚོགས་ཆུང་ཞིག་འཛུགས་གནང་བ་རེད། དེ་ག་འདྲ་ཞིག་ཆགས་བསྡད་ཡོད་ན་བསམ་ཚུལ་འདྲ་ཞིག་བྱུང་སོང་། གལ་ཏེ་ཛ་དྲག་ཚོགས་ཆུང་དེ་མུ་མཐུད་ནས་གནས་ཡོད་ན། དེའི་སྐབས་སུ་བཀའ་ག་རེ་གནང་སོང་ཞུས་པ་ཡིན་ན། ཛ་དྲག་ཚོགས་ཆུང་དེས་བོད་ནང་གི་ཛ་དྲག་གི་གནས་སྟངས་ མ་སངས་བར་དུ་ཛ་དྲག་ཚོགས་ཆུང་དེ་མུ་མཐུད་ནས་གནས་ཀྱི་རེད་ཅེས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོས་ལས་འགུལ་སྤེལ་དུས། ལས་འགུལ་དེའི་གནས་སྐབས་མཚམས་འཇོག་བྱས། བཀའ་སྤྱི་གཉིས་ལས་གྲུབ་པའི་ཛ་དྲག་ཚོགས་ཆུང་དང་མཉམ་དུ་ནུས་པ་དང་དཔུང་པ་གཅིག་ཏུ་བསྒྲིལ་ནས་ལས་འགུལ་མཉམ་རུབ་གནང་དགོས་ཀྱི་རེད་ཅེས་བཀའ་ནན་པོ་ཕེབས་པ་དེ་ལ་བརྟེན་ནས། ང་ཚོའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་སྐབས་དེ་དུས་ཀྱི་ལས་འགུལ་གཞན་དག་མང་པོ་ཞིག་ཕར་བཞག་ནས་མཉམ་རུབ་བྱུང་བ་རེད། དེ་ཞུ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། སྐབས་དེ་དུས་ངས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ནང་དུ་ལས་ཀ་བྱེད་བཞིན་ཡོད་པས། ངས་ཞུ་གི་ཡོད། ད་ལྟ་ང་ཚོ་སྤྱི་འཐུས་རྣམ་པ་ཡིན་ན། བོད་མི་མང་གི་སྐུ་ཚབ་རེད། གཞིས་བྱེས་གཉིས་ཀྱི་མི་མང་ཚོའི་སྐུ་ཚབ་མཚོན་གྱི་ཡོད་ཅེས་བཀའ་ཕེབས་ཀྱི་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་དང་བླངས་ཀྱི་ཐོག་ནས་གྲུབ་བཞག་པའི་ཚོགས་པ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་དུ་ཆབ་སྲིད་དང་གནས་སྟངས་མང་པོ་ཞིག་ལ་འཁྲུག་ཆ་དོད་པོ་ཐོག་ནས་ལས་འགུལ་སྤེལ་སྡོད་མཁན་ཚོགས་པ་ལྔ་ཡོད་རེད། ད་གིན་ཕྱག་རོགས་སྤྱི་འཐུས་གཅིག་གིས་བཀའ་གནང་སོང་བ་ལྟར། སྤྱི་འཐུས་ནས་ལས་འགུལ་སྤེལ་ཕྱོགས་སྒང་ལ། དྲིལ་བསྒྲགས་ཀྱི་ཚོགས་ཆུང་གཅིག་འཛུགས་དགོས་ཀྱི་འདུག་དེ་འདྲ་ཞིག་མ་བཙུགས་ན་2008ལོར་བཙུགས་བཞག་པའི་ཛ་དྲག་ཚོགས་ཆུང་དེ་ཁ་ཁུ་སིམ་པོ་འདྲ་ཞིག་བཞུགས་བསྡད་ཡོད་ན། དེ་བསྐྱར་གསོ་གནང་རྒྱུ་དང་། དེའི་ནང་དུ་ཚོགས་མི་བསྐོ་རྒྱུ། ཚོགས་ཆུང་དེའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་གོ་བསྡུར་གནང་དགོས་ཀྱི་རེད་བསམ་གྱི་འདུག་རིམ་བཞིན་མི་མང་དཀྱིལ་དུ་མར་ཐོན་ནས་ལས་འགུལ་སྤེལ་སྡོད་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཆགས་ཀྱི་ཡོད་སྟབས། མཉམ་རུབ་ཀྱི་ཐོག་ནས་གཞི་རྒྱ་ཆེ་བའི་ལས་འགུལ་ཞིག་དེ་ཡང་འཛམ་བུ་གླིང་གི་དོ་སྣང་གི་ནང་དུ་སླེབས་པ་ཞིག་ལས། རིམ་པ་བསྒྲིགས་པ་ཡིན་ན་གནང་རྒྱུ་ཞིག་ཏན་ཏན་ཐོན་གྱི་རེད་བསམ་པ་ཞིག་ང་རང་གི་ངོས་ནས་ཡིད་ཆེས་དེ་འདྲ་ཞིག་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་མཚམས་མཚམས་སུ་ལས་འགུལ་ལོག་པ་སྤེལ། སྐབས་སྐབས་སུ་མཉམ་དུ་ཞུགས་ཀྱི་ཡོད། དེ་འདྲ་ཡིན་སྟབས། བོད་མི་མང་སྤྱི་འཐུས་རྒྱུན་ལས་ཡིན་ན་ཡང་འདྲ། ཚོགས་མི་ཡིན་ནའང་འདྲ། ལས་འགུལ་ནང་དུ་མཉམ་ཞུགས་གནང་བ་དང་། གོ་བསྡུར་མཉམ་རུབ་གནང་བ་དེ་ལ་མི་མང་པོས་རྒྱབ་སྐྱོར་གནང་བར་ཁྱད་པར་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྤྱི་འཐུས་རྣམ་པ་ཚོ། གནང་རྒྱུ་ཞིག་ཏན་ཏན་ཐོན་གྱི་རེད་བསམ་པ་ཞིག་ང་རང་གི་ངོས་ནས་ཡིད་ཆེས་དེ་འདྲ་ཞིག་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་མཚམས་མཚམས་ལས་འགུལ་ལོགས་ཀ་སྤེལ། སྐབས་སྐབས་སུ་མཉམ་དུ་སྤེལ་གྱི་ཡོད་རེད། དེ་འདྲ་ཡིན་སྟབས། བོད་མི་མང་སྤྱི་འཐུས་རྒྱུན་ལས་ཡིན་ན་ཡང་འདྲ། ཚོགས་མི་ཚོ་ཡིན་ན་ཡང་འདྲ། ལས་འགུལ་ནང་དུ་མཉམ་ཞུགས་གནང་བ་དང་གོ་བསྡུར་མཉམ་རུབ་གནང་བ་ཡིན་ན། མང་ཚོགས་ཀྱིས་རྒྱབ་སྐྱོར་གནང་བར་ཁྱད་པར་ཆེན་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་། སྤྱི་འཐུས་རྣམ་པ་ཚོ་ལ་མཉམ་རུབ་ཀྱི་ལས་འགུལ་ཡོད་པ་ཡིན་ན། མི་མང་གི་ངོས་ནས་དེའི་ནང་དུ་མཉམ་ཞུགས་གནང་རྒྱུ་དང་རྒྱབ་སྐྱོར་གནང་བར་ཁྱད་པར་ཆེན་པོ་ཞེ་དྲག་བཟོ་གི་རེད་སྙམ། བཟོ་གི་རེད་སྙམ་ནས་བསམ་ཚུལ་དེ་འདྲ་ཞིག་འཁོར་སོང་། ཐུགས་རྗེ་ཆེ་གནང་།